རྒྱ་གར་དང་བལ་པོ་འབྲུག་རྒྱལ་ཁབ་བཅས་ཀྱི་ནང་གནས་སྡོད་བོད་མི་བཙན་བྱོལ་བ་རྣམས་ནུབ་ཕྱོགས་རྒྱལ་ཁབ་ཁག་གཙོས་པ་གི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྤོ་གི་གནས་སྟངས་ལོ་རེ་བཞིན་ཛ་དྲག་ཏུ་འགྱུར་བཞིན་པར་བརྟེན། བཙན་བྱོལ་བོད་མི་གི་སློབ་གྲྭ་མང་བོ་ཁུ་བསྡུ་གནང་བཞིན་པ་གི་སྐབས་འདིར། དུས་ཀྱི་འགྱུར་བ་གི་དགོས་མཁོ་ལ་ལྟོས་ཏེ་རྡ་ཤོད་བོད་ཁྱིམ་སློབ་གྲྭ་དེ་བཞིན། གཙོ་བོ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སྐྱེས་འཚར་གྱི་བོད་ཕྲུག་ཚོ་གི་བཞུགས་སྒར་དུ་བོད་ཀྱི་སྐད་ཡིག་རིག་གཞུང་གཙོར་བཟུང་གིས། དེང་རབས་ཀྱི་ཚན་རྩལ་འཕྲུལ་ལས་སོགས་ཀྱང་ཕྱི་རྒྱལ་དང་ཚད་མཉམ་སྦྱང་ཐུབ་པ་གི་སློབ་གྲྭ་ཟིག་ཏུ་ཁ་བསྒྱུར་དགོས་སྐོར་ཞེས། ཕྱི་ནང་གི་བོད་མི་མང་བོས་དགོངས་འཆར་ཕུལ་བ་དང་བོད་ཕྲུག་ཁྱིམ་སྡེའི་འགན་འཛིན་ལྷན་ཚོགས་ནས་ཀྱང་བཀའ་འཁྲོལ་ཐོབ་པ་བརྒྱུད། རིང་མིན་སྤྱི་ཟླ་8པ་གི་ཚེས་པ་2ནས་བཟུང་ཕྱི་རྒྱལ་བོད་ཕྲུག་འཛིན་གྲྭ་4པ་ནས་8པ་བར་དུ། སློབ་གཉེར་བ་ཚོས་དངོས་གཞིའི་གནང་གཏན་འཁེལ་ཡོད་ཅིང་། བོད་ཁྱིམ་སྤྱི་ཁྱབ་འགན་འཛིན་བསོད་ནམས་སྲི་གཅོད་ལགས་ནས། ཁོ་ཚོའི་དམིགས་ཡུལ་གཙོ་བོ་ཕྱི་རྒྱལ་གྱི་བོད་ཕྲུག་ཚོ་གི་བོད་ཀྱི་སྐད་ཡིག་རིག་གཞུང་མི་ཉམས་རྒྱུན་འཛིན་དང་ལྷན། དེང་དུས་ཀྱི་ཤེས་ཡོན་ཀྱང་ནུབ་ཕྱོགས་ཡུལ་གྲུ་ཁག་གི་རྗེས་ཟིན་པ་ཟིག་ཡོང་ཐུབ་ཆེད། རྡ་ཤོད་བོད་ཁྱིམ་དེ་ཕྱི་རྒྱལ་ཡུལ་ཁག་གི་བོད་ཕྲུག་ཚོ་གི་སློབ་གྲྭ་ལ་བསྒྱུར་གཏན་འཁེལ་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། དམིགས་བསལ་ང་ཚོ་གི་ད་ཤུགས་རྒྱབ་ས་དང་གཅིག་དམིགས་ཡུལ་ཟིན་ས་ར་བ་དེ། ད་བོད་ཀྱི་སྐད་ཡིག་རིག་གཞུང་ཆོས་ཨ་ནི་ད་ནང་བཞིན་གོམས་སྲོལ་ཡུལ་གཤིས། ད་ནང་བཞིན་ང་རང་ཚོ་གི་ཅིག་ག་རེ་ཟེར་རེད། བཙན་བྱོལ་ནང་གི་གནས་སྟངས་རེད། ཨ་ནི་བོད་ཕྱི་ནང་གཉིས་ཀྱི་གནས་སྟངས་གང་ས་ཅི་ཐད་ནས་གང་ལྟར་བོད་པ་བོད་པ་བོད་པ་བཟོ་ཡ་གི་ད་དེ་དམིགས་ཡུལ་གཙོ་བོ་ཞིག་དང་དེ་གས་དེ་མི་ཉམས་རྒྱུན་འཛིན་ཡོང་ཡ་དེ་གཙོ་བོ་རེ་ཞིག་རེད། འདི་དང་མཉམ་དུ་ལ་ཡང་དེ་ང་རང་ཚོ་དེང་དུས་ཀྱི་ཅིག་ག་རེ་ཟེར་རེད། ད་སློབ་ཚན་ཚན་རིག་རེད། ཨང་རྩིས་རེད། ད་ནང་བཞིན་གྱི་ཡང་འཕྲུལ་ལས་སློབ་སྦྱོང་རེད། དེ་གས་དེ་ཨ་ནི་ང་ཚོ་མུ་མཐུད་ནས་མཉམ་དུ་སྒྲུབ་ཐུབ་ཡ་ཅིག། བོད་ཕྲུག་ཚོར་དེང་དུས་ཀྱི་ཤེས་ཡོན་སྤྲོད་རྒྱུ་དེ་གཞན་དང་ཚད་མཉམ་འཐུས་ཤོར་མ་སོང་བ་ཟིག་ཡོང་སླད། ཨ་མི་རི་ཁ་དང་ཁ་ན་ཌ། ཡུ་རོབ་བཅས་སུ་སྤྱི་ཡོངས་ཀྱི་སློབ་ཕྲུག་ཚོ་གི་ཉུང་མཐར་ཤེས་དགོས་པ་གི་སློབ་ཚན་གྱི་ཐོག་གྲ་སྒྲིག་གནང་ཡོད་པ་དང་། སོ་སོར་སྒེར་ངོས་ནས་རྒྱ་གར་ནང་གི་ཤེས་ཡོན་སློབ་སྦྱོང་སྤྲོད་ཕྱོགས་དང་ཕྱི་རྒྱལ་ཡུལ་ཁག་ཏུ་སྤྲོད་ཕྱོགས་ཀྱི་བར། སློབ་ཁྲིད་ཐབས་ལམ་དང་མཐུན་རྐྱེན་སྦྱར་སྟངས་ཀྱི་ཁྱད་པར་ཡོད་ན་མ་གཏོགས། གཞི་རྩའི་སློབ་སྦྱོང་གི་རྨང་གཞི་གི་ཐོག་རྗེས་མ་ཟིན་པར་མཐོང་གི་མེད་པས། ད་རེས་སློབ་ཁྲིད་བྱེད་ཕྱོགས་ཀྱི་ཐད་དེ་དེང་དུས་དང་མཐུན་པ་གི་མཐུན་རྐྱེན་སྦྱར་བར་གོམ་པ་ཆེན་པོ་ཟིག་རྒྱག་འཆར་ཡོད་ཅེས། བོད་ཁྱིམ་སྤྱི་ཁྱབ་འགན་འཛིན་བསོད་ནམས་སྲི་གཅོད་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་སློབ་ཚན་ཁྲིད་ཕྱོགས་དང་དེ་འདྲའི་ཐོག་ལ་ཡིན་ཙང་ཁོ་དེང་དུས་དང་མཐུན་པའི་གི་ཅིག་སྔ་མོ་ནང་བཞིན་གྱི་དགེ་རྒན་ཚོ་གི་ཅིག་མར་གསུང་བསྡད་ཡ་དང་སྤུ་གུ་ཚོ་ཉན་བསྡད་ཡ་དེ་ཙམ་མིན་པ་བྱས། ད་དེ་རིང་ཁ་སང་དུས་ཚོད་ཁོ་རང་ཅིག་དྲ་རྒྱའི་དུས་ཚོད་རེད། འཕྲུལ་ཆས་ཀྱི་དུས་ཚོད་རེད། འདི་ལ་དཔག་པའི་གི་ང་ཚོ་ཡོད་བསྡད་པའི་དགེ་རྒན་དེ་ཚོ་ཡིན་ནའི་ད་ག་ལ་གང་འཚམ་གྱི་ཅིག་ག་རེ་ཟེར་དེའི་ཐོག་ལ་ཡ་ད་ལྟ་འགྲོ་བཞིན་པ་དེ་ཚོ་ཟབ་སྦྱོང་རག་ཡོད་རེད། མྱོང་ཚོར་བྱུང་བ་རེད། ལག་ལེན་ལ་ག་ལ་གང་འཚམ་བསྟར་དགོས་རེད། དེ་ལ་དཔག་པའི་གི་ད་ང་ཚོའི་དགེ་རྒན་རེད། ཨ་ནི་སློབ་ཁྲིད་བྱེད་སྟངས་རེད། དེ་ཚོའི་ཐོག་ལ་ཡ་གང་ལྟར་དེང་དུས་དང་འཚམ་པའི་གི་སྒང་ལ་ཤུགས་རྒྱབ་ཡ་ད་ང་ཚོ་གོམ་པ་ཆེན་པོ་ཞིག་རྒྱབ་དགོས་ཡ་དེ་དངོས་འབྲེལ་རང་རེད་ལ། ང་ཚོའི་གྲ་སྒྲིག་དེ་ག་རང་བྱེད་ཀྱི་ཡོད་ཞུ་ཡ་དེ་ཡིན་ལགས། རྡ་ཤོད་བོད་ཁྱིམ་དུ་ཕྱི་རྒྱལ་གྱི་བོད་ཕྲུག་ཚོར་བོད་ཀྱི་སྐད་ཡིག་གོམས་གཤིས་དང་རྒྱལ་རབས་ཆོས་འབྱུང་སོགས་འཁྲིད་རྒྱུ་གཙོར་འདོན་གནང་རྒྱུ་ཡིན་པ་དང་། ཡང་དེང་དུས་ཀྱི་ཤེས་ཡོན་སྣ་མང་ཟིག་བོད་ཕྲུག་རྣམས་རྒྱལ་ཁབ་འདྲ་མིན་ནས་ཡོང་བ་ལ་མ་ལྟོས་པར། དབྱིན་ཇིའི་སྐད་ཡིག་གི་ལམ་ནས་སློབ་ཁྲིད་གནང་འཆར་ཡོད་ཅིང་། ཕྱི་རྒྱལ་གྱི་བོད་ཕྲུག་ཚོར་མཐུན་རྐྱེན་གྱི་ཆ་ནས་ནུབ་ཕྱོགས་དང་མཐུན་པ་གང་ཐུབ་སྦྱར་ཆེད། དཔེར་ན་ཁྲུས་ཁང་གསང་སྤྱོད་ལྟ་བུ་ནུབ་ཕྱོགས་དང་མཐུན་པ་བཟོ་རྒྱུ་དང་ཉལ་ཁང་དུ་ཕྲུ་གུ་ཉུང་བར་འཇོག་པ། ཟས་བཅུད་འཕྲོད་བསྟེན་སོགས་གང་ཐུབ་གྲ་སྒྲིག་བྱས་བསྡད་ཡོད་པ་དང་། ཕ་མའི་ངོས་ནས་ཕྲུ་གུ་གི་སློབ་ཡོན་དང་གཟུགས་པོའི་གནས་མལ་ཚང་མ་ཟླ་བ་རེར་ཨ་སྒོར་350་ཕུལ་དགོས་པ་གི་ནང་ཚུད་འགྲོ་བ་འགྲེལ་བརྗོད་གནང་གི་འདུག། ད་འདི་ཚོ་ལ་སྦྱར་བའི་ཐོག་ནས་ད་མཐུན་རྐྱེན་གྱི་ཐོག་ནས་ཕ་མའི་ངོས་ནས་ག་ཚོད་རེད། མཐུན་རྐྱེན་བྱ་དགོས་ཡ་གཙོ་བོ་རོ་གཅིག་དེ་ད་སྤུ་གུ་དེ་ཚོའི་གི་ཆེད་དུ་ད་ང་ཚོ་འགྲོ་སོང་འགྲོ་གི་རེད་བ། ཨ་ནི་འགྲོ་སོང་འགྲོ་གི་རེད། ཨ་ནི་མི་ཡིན་ནའི་མང་ང་དགོས་ཡ་འདྲ་ཆགས་སྲིད་པ་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟའི་ཆ་ལ་ཟླ་བ་རེ་རེ་ལ་ཨ་ནི་ཨ་སྒོར་350་ཙམ་འདུག་ཅིག་ང་ཚོའི་ཕ་མའི་ངོས་ནས་འདུག་སེ་བསྡུ་ཡས་ཀྱི་གསལ་བསྒྲགས་འདུག་སེ་བསྐྱངས་ཡོད་རེད། ད་འདིའི་ནང་ལ་ཡ་ད་ང་ཚོ་ཟས་གོས་གནས་མལ་དཔེ་མཚོན་བྱས་པའི་ཐོག་ནས་ད་ཤེས་ཡོན་སློབ་སྦྱོང་དང་ཚང་མ་ཚུད་དེ་ཡོད་རེད། ད་ཡིན་ན་ཡང་ཡང་ཕྱི་རྒྱལ་ནས་ཚུར་ཡོང་ཡ་དང་ཡང་ཁོ་རང་ཚོ་ཕར་ལོག་འགྲོ་དགོས་ཡ་གནས་སྟངས་ད་འདི་འདྲའི་མང་པོ་ཡོང་སྲིད་པ་རེད་བ། ད་ག་ནང་བཞིན་རྒྱ་གར་ནང་ལ་ཡང་ཅིག་ཕ་ག་བསྡད་ཆོག་ཡ་གི་སློབ་ཕྲུག་གི་ད་མཐོང་མཆན་ཡིག་ཆ་ཞུ་ཡ་དེ་ཚོ་མི་འགྲོ་སོང་འདྲ་བོ་ཕྱིན་པ་ན་དེ་ཕ་མས་གི་གནང་མ་ཐུབ། ཡང་ང་ཚོ་བུ་ཕྲུག་ཁྱིམ་སྡེ་གི་དེ་འདྲའི་གི་དཔལ་འབྱོར་གྱི་མཐུན་རྐྱེན་བྱ་ཐུབ་ཡ་གི་གནས་སྟངས་དེ་ག་ཚོད་མི་འདུག་བ། རྩ་བའི་བོད་ཁྱིམ་གྱི་དབྱར་གསེང་གི་སྐབས་བསྟུན་ཕྱི་རྒྱལ་བོད་ཕྲུག་ཚོར་ལས་རིམ་འདྲ་མིན་གོ་སྒྲིག་གིས་ལོ་ངོ་15་ལྷག་འགྲོ་བཞིན་པ་ཡིན་ནའང་། རྡ་ཤོད་བོད་ཁྱིམ་འདིར་ཕ་མས་བློས་གཏོང་གནང་ཐུབ་པ་ཡིན་ན། ལོ་བཞི་ནས་ལྔ་གི་བར་སློབ་སྦྱོང་གནང་རྒྱུ་གི་དམིགས་ཚད་བཟུང་ཡོད་པ་དང་། རྡ་ཤོད་བོད་ཁྱིམ་དུ་ཕྱི་རྒྱལ་གྱི་བོད་ཕྲུག་སློབ་འཇུག་གི་བརྒྱུད་རིམ་ནི། བོད་ཁྱིམ་རང་གི་གསལ་བསྒྲགས་ཀྱི་ནང་འཁོད་ཀྱི་དྲ་རྒྱ་གི་ཁ་བྱང་བརྒྱུད་ནས་འགེངས་ཤོག་བསྐངས་ཏེ། སྤྱི་ཟླ་5པ་གི་ཚེས་པ་1་གི་ཉི་མ་འགྱངས་མེད་དོན་གཅོད་ཁག་ཏུ་ཕུལ་དགོས་པ་དང་། སྤྱི་ཟླ་7པ་གི་ཚེས་པ་31་གི་ཉིན་ནས་ཕྲུ་གུ་ཚོ་སློབ་གྲྭར་འཛོམས་ནས་འབྱོར་ཐོ་འགོད་དགོས་པ། སྤྱི་ཟླ་8པ་གི་ཚེས་པ་2་གི་ཉི་མ་ནས་སློབ་གྲྭ་དངོས་སུ་དབུ་འབྱེད་གནང་གཏན་འཁེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།